ལག་པ་ཚིག་གི་དོ། ལག་པ་ཚིག་གི་དོ། ལྕགས་ཐབ་ནང་ལག་པ་གཏུགས་ན་ལག་པ་ཚིག་གི་དོ། འདི་ལ་མིང་ག་རེ་ཟེར་རེད། འདི་ལ་མིང་ག་རེ་ཟེར་རེད། བོ་ཁ་རི་ལ་ཡོད་མ་རེད། ལྕགས་ཐབ། ལྕགས་ཐབ། ལྕགས་ཐབ་རེད། ད་ག་པར་འགྲོ་གི་ཡོད་རེད། འདི་ལ་མིང་ག་རེ་ལབ་ཀྱི་ཡོད་རེད། ཡང་བསྐྱར་ཡིན་ད། འདི་ལ་མིང་ག་རེ་ལབ་ཀྱི་ཡོད་རེད། ལྕགས་ཐབ། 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 ཡ། ད་འདི་སྡོད། འདི་སྡོད། ཝེ། འདི་པ་སྡོད་དགོས་ར་ད། ད་ཁྱོད་ཚོ། ག་རེ་ཟེར། ཨོ། སྟོང་ཆེན། སྟོང་ཆེན། སྟོབས་ལྡན། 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 སྟོབས་ལྡན་རེད། སྟོབས་ལྡན་ལོ་ག་ཚོད་རེད་འོ་ལོ། སྟོབས་ལྡན། སྟོབས་ལྡན་ལོ་6་ར། ཁྱོད་ལོ་ག་ཚོད་རེད། ལོ་8་རེད་འོ་ལོ། ཁྱོད་ལོ་ག་ཚོད་རེད། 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 ལྔ། ལྔ་ར། ཁྱོད་ལོ་ག་ཚོད་རེད། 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 ད། ཝེ། དེ་ཡིན་ད། སྐད་མ་རྒྱོབ། སྐད་མ་རྒྱོབ། ཁྱོད་རང་ལ་མིང་ག་རེ་ཟེར་རོ། ཝེ་ཝེ་ཝེ། ཡིན་ད། ཁྱོད་རང་གི་མིང་ག་རེ་རེད། ཝེ། ཁྱོད་རང་མིང་ག་རེ་རེད། ཁྱོད་ཕུར་པ་ཚེ་རིང་ར། ཁྱོད་མིང་ག་རེ་རོ། བསོད་ནམས་བཀྲ་ཤིས་ར། ཁྱོད་མིང་ག་རེ་རེད། ཨ་མཆོག་ཡོད་མ་ར། ཁྱོད་མིང་ག་རེ་རེད། ཁྱོད་རང་མིང་ག་རེ་རོ། ཁྱོད་རང་མིང་ག་རེ་རོ། བསྟན་འཛིན། ཚུལ་ཁྲིམས་བསྟན་འཛིན། ཁྱོད་རང་མིང་ག་རེ་རོ། བྱམས་པ་སྙིང་རྗེ། ཁྱོད་རང་མིང་ག་རེ་རོ། བྱམས་པ་ལྷུན་གྲུབ། བྱམས་པ་ལྷུན་གྲུབ་ར། ཨོ། བྱམས་པ། ཨོ་ཡ། ཨོ་ཨོ་ཨོ་ཨོ། ཉེ་ད་ར་སི་ད་ཡ། ཨ་ཡོ་ཉེ་ད་ར་སི་ད་ཡ། ཡ་ཡ་ཡ་ཡ། དེ་ནས། ཝེ། ཁྱོད་ཚོ་ལོ་ཆེ་ཤོས་སུ་རོ། ལོ་ཆེ་བ་སུ་རེད། ཨོ་བསོད་ནམས་བཀྲ་ཤིས་རེད་འདུག་བསོད་ནམས་བཀྲ་ཤིས་ལོ་ག་ཚོད་རོ། 10་ཡོད་ར། བསོད་ནམས་བཀྲ་ཤིས་ལུང་པ་ག་བ་ལ་རོ། ལུང་པ་ག་བ་ལ་རོ། སྤོས་ཏོག་རེད། གནམ་ཚེ་རིང་ར། སྤོས་ཏོག་མ་ར། གནམ་ཚེ་རིང་ར། ཁྱོད་རང་ག་བ་ལ་རོ། ར་བོང་ར། ཁྱོད་རང་ག་བ་ལ་རོ། སྤོས་ཏོག་ར། ཐ་མེ་ར། ཁྱོད་རང་ག་བ་ལ་རོ། ཁྱོད་རང་ག་བ་ལ་རེད། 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 ཞེ་མིང་དང་། ཨོ། ཁྱོད་རང་ག་བ་ལ་རེད། ཇི་སི་པུ་འདྲ། ཁྱོད་རང་ག་བ་ལ་རོ། ཁྱོད་རང་ག་བ་ལ་རོ། སྟག་སེང་ནས། ཁྱོད་རང་ག་བ་ལ་རེད་ཝེ། ཁྱོད་རང་ག་བ་ལ་རེད། ཡུལ་ག་ཅི་ནོ། མ་ནང་པ། ཨོ། ད་ང་ཚོ་དོན་གྲུབ། དོན་གྲུབ་ག་བ་ལ་རོ། དོན་གྲུབ་ག་བ་ལ་རོ། ས་ཁུལ་འདྲ། ཨོ། ས་ཁུལ་པ་ཚེ། ཨོ། ད་དེ། ང་ག་བ་ཟེར། ལྷ་བོ་པ། ང་ལྷ་བོ་ར། རེད་དམ་མ་རེད། ལྷ་བོ་འདྲ། ལྷ་བོ། ཨོ། བོད་སྐད་ཡར་རྒྱས་བཏང་དགོས་ར། རེད་དམ་མ་རེད། བོད་སྐད་ཡར་རྒྱས་བཏང་རེད། རེད་རེད་བཏང་དགོས་ར། འདི་ལ་མིང་ག་རེ་ཟེར་རོ། འདི་ལ། བོ་ཁ་རི་མ་རེད་ལོ། འདི་ལ་མིང་ག་རེ་ལོ་ར། ཡ། ཤེས་ཀྱི་མ་གཏོགས་ཤེས་མི་འདུག་འདི་མིང་ལབ་ཐུབ་མཁན་སུ་ཡོད་རེད་ཡ། མ་རེད་མ་རེད་མ་རེད། ག་རེ་རེད་འདི་མིང་། འདི་ལ་མིང་ག་རེ་ལབ་རོ། ལྕགས་ཐབ། ལྕགས་ཀྱི་ཐབ་ཀ། ལྕགས་ཀྱི་ཐབ་ཀ་ཡིན་པ་སོང་ཙང་ལྕགས་ཐབ། ལབ། ལྕགས་ཐབ། འདི་ལ་མིང་ག་རེ་ལབ་རོ། འདི་ལ་མིང་ག་རེ་ལབ་རོ། འདི་ལ་མིང་ག་ལབ་རོ། ལྕགས་སྒམ། ལྕགས་ཀྱི་སྒམ། ལྕགས་སྒམ། ལྕགས་ཐབ། འདི་ལ་མིང་ག་ལབ་རོ། ལྕགས་སྦུག་ལྕགས་སྦུ་གུ། ལྕགས་སྦུག་ལྕགས་སྦུག་ལྕགས་སྒམ། ལྕགས་ཐབ། རེད་དམ་མ་རེད། འདི་ལ་མིང་ག་ལབ་རོ། ལྕགས་ཀྱི་མི། ལྕགས་ཀྱི་མི་རེད་དམ་མ་རེད། ཁྱེད་རང་། ཁྱོད་ལྕགས་ཀྱི་མི་རེད་དམ་མ་རེད། མ་རེད། ཨ་ཡོ་ཡོ་ཡོ། ངས་ཁྱོད་རང་ལྕགས་ཀྱི་མི་རེད་དྲན་ཡོད་རེད། རེད་མི་འདུག་ཨ། དོན་གྲུབ་ལྕགས་ཀྱི། ལྕགས་ཀྱི་མི་མ་རེད། ཨོ། ལྕགས་ཀྱི་མི་ཡོད་རེད། ལྕགས་ཀྱི་མི། ཁྱོད་རང་ལྕགས་ཀྱི་མི་རེད། དེ་ཡག་པོ་འདུག་ལྕགས་ཀྱི་མི། ལྕགས་ཀྱི་མི་ཡིན་ན་ག་རེ་ཡོད། ཏོག་ཙམ་མཁྲེགས་པོ་ཡོད་ར། ཡ་ཡ། དེ་ནས། བསོད་ནམས་བཀྲ་ཤིས་གཉིད་ཁུག་ལོ། བསོད་ནམས་བཀྲ་ཤིས། གཉིད་ཁུག་ལོ། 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 གཅིག་དོན་གྲུབ་ཡུལ་ག་གི་ལོ། དོན་གྲུབ། ས་ཐུབ་པ། ཨོ། ལྗིད་པོ། ག་རེ་རེད། ཀོ་ཆེན་རེད། ལྗིད་པོ། མ་ར། སྟག་སེང་ར། སྟག་སེང་། སྟག་ཚང་། སྟག་སེང་སྟག་ཚང་། ཨོ་ཡོ་ཡོ་ཡོ། ཨོ་ཡོ་ཡོ་ཡོ། མི་འདི་ཚོ་ལག་ཁྱི་མ་ར། མི་འདི་ཚོ་ཕྲུ་གུ་ཡོད་ར་རེད་ཨ། མི་འདི་ཚོ་ཕྲུ་གུ་ཡོད་ར། མི་འདི་ཚོ་ལག་ཁྱི་མ་ར། ཨོ་ཡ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 ོ། ད་ད་རིང་གནམ་དྲོ་མོ་འདུག་ཨ། ཨ་ཡ་ཡ། ཨེ། ཁྱོད་ཚོ་ཀི་ལ་སི་མི་ནུ་ཨ། ཨེ་ནི་ག་རེ་རེད། ཨ་ལས་བོ་ཀ་རི་སྤྲད་དགོས་རེད། ལྕགས་ཐབ་ལྕགས་ཐབ་དགའ་དགོས་རེད། ལྕགས་ཐབ་གསར་པ་དགའ་གི་ཡོད་རེད། ལྕགས་ཐབ་གསར་པ་དགའ་གི་ཡོད་རེད། འཛིན་གྲྭ་ཡོད་རེད། ཨོ་འཛིན་གྲྭ་ཡོད་མ་རེད། ཨེ་ཟེར་ད། འཛིན་གྲྭ་ཡོད་ཟེར་ན་འཛིན་གྲྭ་ཡོད་མ་རེད། ཨོ་ད་ཁྱོད་ཚོ་རྒན་ལས་སོང་ཨ། ཁྱོད་ཚོ་རྒན་ལས་སོང་ཨ། ཁྱོད་ཚོ་རྒན་ལས་སོང་ཨ། ཁྱོད་རང་ཚོ་རྒན་བྱེད་ཀྱི་འདུག་ཨ། ང་བྱེད་ཀྱི་མི་འདུག་ཨ། རེད་ཨ། ང་ཚོ་གྲོགས་པོ་ར་རེད་ཨ། ང་ཚོ་གྲོགས་པོ་ར། ཡ་ཁྱོད་རང་ཚོ་རྒན་དེ་ཚོ་སླེབས་ཡོང་འདུག་ད་སྐད་མ་བརྗོད་མ་གཏོགས། རག་གི་རེད་ད། ངེས་རྟགས་རག་གི་རེད་ད། ངེས་རྟགས་ཁྱོད་རང་ཚོ་མི་ཚེ་ང་ཡང་ངེས་རྟགས་རག་ཡོང་ད། ཁྱོད་ཚོ་རྒན་སླེབས་ན་རྒན་ད་ལྟ་སོ། ཨོ་རེད་རེད། ཡ་ཡ་ཡ། ཟིན་དགའ་བཞིན་འདུག་ཨ་ཁོ་ཚོ་ཟིན། ཡ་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 ཡ། ཡ་ཡ་ཡ། ཝེ་ཝེ་ཝེ། དེ་འདྲ་མ་བྱེད། ཝེ་ཝེ་ཝེ། ཁོ་གཉིས་གཉིས་ག་རེ་རེད། རྩེད་མོ་རྩེ་གི་ཡོད་དང་རྒྱ་འདྲེ་འཇོག་གི་ཡོད་རེད། འདུག་ཨ། རྩེད་མོ་རྩེ་གི་འདུག་ང་རྒྱ་འདྲེ་འཇོག་གི་འདུག་དྲན་སོང་། ཡ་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 ཡ། ཡ་ཡ་ཡ་ཡ། ཝེ། རྒན་ལགས་སི་རྒན་ལགས་སི། ད་ཁྱོད་རང་ཚོ་རྒན་ལགས་སོང་དུས་ཨོ་ཡོ། སྐད་མ་བརྗོད་མ་གཏོགས་རྒན་ཚོ་ངེས་རྟགས་རག་གི་ར། རྒན་གསུང་སླེབས་སོང་ཁྱོད་རང་ཚོ་རྒན། ད་ཞེད་སྣང་རེད་ད། ཁ་བཙུམ་པ་དེ་ནི་མགོ་རག་གི་ར། རག་གི་ངེས་རྟགས་རག་གི་ར་རེད། རག་གི་ར། རག་གི་ད་རག་གི་མ་རེད། ངེས་རྟགས་རག་གི་ར། ཁྱོད་ཚོ་རྒན་ཁོག་ལ་དབྱུག་པ་ཐོག་བླུགས་རེད། བླུགས་ར། དབྱུག་པ་བླུགས་དུས་ན་ཡི་འདུག་དབྱུག་པ་བླུགས་དུས་ན་ཡི་འདུག་ན་ཡི་འདུག་ན་ཡི་མི་འདུག་དེ་ཁྱོད་ལྕགས་ཀྱི་མི་རེད་འདུག་ལྕགས། ལྕགས་ཀྱི་མི་རེད་ར་རེད་བ། ལྕགས་ཀྱི་མི་རེད་དུ་མ་རེད། དེ་དེ་དེ་དེ། ལྕགས་ཀྱི་མི་ག་ཚོད་ཡོད་རེད། ལྕགས་ཀྱི་མི་ག་ཚོད་ཡོད་རེད། ཨོ། ཁྱོད་ལྕགས་ཀྱི་མི་ར། ལྕགས་ཀྱི་མི། ཁྱོད་ལྕགས་མི། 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 ལྕགས་མི་ཡོད་མ་རེད། ལྕགས་མི་དྲག་པོ་ཡོད་རེད་ད། ལྕགས་མི་དྲག་པོ་ཡོད་རེད། དྲག་པོ་ཡོད་ན་ལྕགས་ཀྱི་མི་ར། ང་ག་རེ་མི་རེད། ལྕགས་མི་རེད་ད། ང་ལྕགས་མི་ད། ཆུང་མི་འགྲོ་བ། ལྕགས་མི་ཡིན་ན་རྫི་ཡ་ཡོད་ད། ཨོ་ཧོ་ཧོ། ཨོ། ཨ་ནི། ཨོ་ཧ་ཧ། ཧེ། རྒན་ལགས་ཀྱིས་ཁྱེད་ཚོ་ཤེས་འདུག་རེད་ཨ། ག་ཅེ་ག་ཅེ། འདི་ལ་མིང་ག་ལབ་རོ། འདི་ལ་མིང་ག་རེ་ཟེར་རོ། འདི་ལ་ག་རེ་ལབ་རོ། འདི་ལ་ན་ཆ་ཐུག་ཆ་ཁུལ། ཆ་ཐུག་ཆ་ཐུག་འདི་ལ་མིང་ག་རེ་ལབ་རོ། སང་ཉིན་གནངས་ཉིན་ང་ལབ་གི་འདིར་ག་རེ་ལབ་རོ་ཟེར་ཁྱེད་ཚོས་ག་རེ་ལབ་པ་ཡིན། ཆ་ཐུག་ལྕགས་ཀྱི་ཐུག་ཀ་ལྕགས་ཐུག་ལྕགས་ཀྱི་སྦུ་གུ། ལྕགས་སྦུ། ལྕགས་ཀྱི་སྒམ་ཆུང་། ལྕགས་སྒམ། ཨོ་དེ་རེད་ད། ལྕགས་ཐུག་རེད་འདུག་ཨ། ཁྱོད་ཚོ་ཝེ། ཁྱོད་ཚོ་འཛིན་ཁང་ནང་ལྕགས་ཐུག་མི་འདུག་ཨེ། ལྕགས་ཐུག་མི་འདུག་ལྕགས་ཐུག་མི་འདུག་ཨ། མི་འདུག་ཡོད་རེད། ཨོ་ལྕགས་ཐུག་ཡོད་ར། ཨོ། ཡ་ཡ་ཡ་ཡ། འདི་ལ་མིང་ག་ལབ་རོ། ལྕགས་ཐུག་ལྕགས་ཐུག་འདི་ལ་མིང་ག་ལབ་རོ། འདི་ལ་མིང་ག་ལབ་རོ། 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 ཝ། ད་ཡིན་ན་དཔེ་ཡག་པོ་ལབ་ཐུབ་འདུག་ལབ་སོང་ད་ད་ད། དཔེ་ཡག་པོ་ལབ་སོང་ད། དཔེ་ཡག་པོ་ལབ་སོང་ད། ད་ཡང་བསྐྱར་ཡིན་ད། འདི་ལ་ག་ལབ་རོ། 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 ད་ལྕགས་ཐུག་ལབ་ཐུབ་སོང་། རྗེས་མ་ལྕགས་ཐུག་ལབ་དགོས་ད་ཨ་ཁོ་ཚོ། བོ་ཁ་རི་བོ་ཁ་རི་ལབ་ཡ་ཡོད་མ་ད། བོ་ཁ་རི་བོད་སྐད་མ་ར། ལྕགས་ཐུག་ལབ་དགོས་ར་ལྕགས་ཐུག་རེད་དམ་ལྕགས་ཐུག་ཝེ། འདི་ལ་མིང་ག་རེ་ཟེར་རོ། འདི་ལ་མིང་ག་རེ་ཟེར་རོ། ང་ལ་མིང་ག་རེ་ཟེར་རོ། ཧ་ཧ། ངའི་མིང་ཧ་གོ་གི་མི་འདུག་ཨ་ཁྱོད་ཚོ། ཝེ། ཁྱོད་ཚོ་ཝེ། ཁྱོད་ཚོ་ཡིན་ད། ཝེ། སུ་ན་བཀྲ་ཤིས། ཁྱོད་ཚོ་ཉོ་ཨ། ང་ལ་མིང་ག་རེ་ཟེར་རོ། ངའི་མིང་ཧ་གོ་གི་མི་འདུག་ཨ། ང་ལ་ལྕགས་ཐུག་ལབ་རེད། ང་ལ་ལྕགས་ཐུག་ལབ་རེད་པས། ཨོ་ཡོ་ཡོ་ཡོ། ང་ལ་མིང་ལྕགས་ཐུག་ལབ་ལབ་འདུག་ཨ། ང་ལ་མིང་ག་རེ་ཟེར་རོ། ཁྱོད་ལ་མཚན་ཉིད་རྒན། མཚན་ཉིད་རྒན་ལབ་ར། ཨོ་ང་ལ་མིང་ག་ལབ་རོ། མཚན་ཉིད་རྒན། ང་ལ་མིང་ག་ལབ་རོ། མཚན་ཉིད་རྒན། ང་ལ་མིང་ག་ལབ་རོ། མཚན་ཉིད་རྒན། འདི་ལ་མིང་ག་ལབ་རོ། ལྕགས་ཐུག་ང་ལ་མིང་ག་ལབ་རོ། མཚན་ཉིད་རྒན། འདི་ལ་མིང་ག་ལབ་རོ། ལྕགས་ཐུག་ང་ལ་མིང་ག་ལབ་རོ། མཚན་ཉིད་རྒན། ཁྱོད་རང་ལ་མིང་ག་ལབ་རོ། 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 འདི་ལ་མིང་ག་ལབ་རོ། ང་ལ་མིང་ག་ལབ་རོ། མཚན་ཉིད་རྒན། མཚན་ཉིད་རྒན། འདི་ལ་མིང་ག་ལབ་རོ། ང་ལ་མིང་ག་ལབ་རོ། མཚན་ཉིད་རྒན། ཨོ་འདུག་ད། ད་ཨོ་ཙི་ཨོ་ཙི་ལབ་ཡོང་འདུག་ད། རེད་དམ་མ་རེད། ཨོ་ཙི་ཨོ་ཙི་ལབ་ཡོང་ད། འདི་ལ་ག་ལབ་རོ། ལྕགས་ཐུག་ང་ལ་མིང་ག་ལབ་རོ། མཚན་ཉིད་རྒན། ང་ལ་མིང་ག་ལབ་རོ་ཟེར། མཚན་ཉིད་རྒན་ལབ་རེད་ཟེར། འདི་ལ་མིང་ག་ལབ་རོ་ཟེར། ལྕགས་ཐུག་ལབ་རེད་ཟེར། འོ་དེ། ཝེ་ཤང་ཐུག་ཟ་འགྲོ་གི་འདུག་ད། ཝེ། ཤང་ཐུག་ཟ་འགྲོ་གི་འདུག་ཤང་ཐུག་ཤང་ཐུག་ཟ་འགྲོ་གི་འདུག་ཤང་ཐུག་ཡར་ལྡང་དགོས་འདུག་ལེ། ཤང་ཐུག་ལུག་འགྲོ་གི་འདུག་ལེ། ཤང་ཐུག་ཡར་ལྡང་དགོས་འདུག་ལེ། ཤང་ཐུག་ཟ་འགྲོ་གི་འདུག་ལེ། ཝེ་ག་རེ་བྱས་སོང་ད་ཁྱོད་གཉིས། དེ་འདྲ་བྱས་ག་ཡོད། དེ་འདྲ་མ་བྱེད་ཨ་ཝེ། དེ་ནས། ཨ་ལས་ཁོས་བཏགས་བཞག་ར། ཨོ། ཝེ་ཝེ། ཨོ་ད་ཁོ་ལ་རག་སོང་ད། རེད་དམ་མ་རེད། ད་ཁོ་སྐད་རྒྱག་གི་འདུག་ད་ཡ། ཝེ་ཝེ་ཝེ། ཁྱེད་དེ་འདྲའི་ངུ་ཡ་ག་ཡོད་ར་ཛི། ལོ་འདི་ངས་དེ་འདྲའི་ག་ཡོད་རེད། ལོ་འདི་ཁྱེད་དེ་ཡག་པོ་མ་རག་རེད་ཨ། ཡག་པོ་མ་རག་དེ། ཨ་ལེ། ཁྱོད་རང་མགོ་དཔེ་ཆེན་པོ་འདུག་ཨ་ཝེ། ཁྱོད་དེ་འདྲའི་བང་ལོ་བ་ག་ཡོད། ཁྱོད་རང་མགོ་ག་ཚོད་ཆེན་པོ་འདུག་རེད་ཨ། འོ་ཡ། དེ། འདི་ལ་མིང་ག་ལབ་རོ། ང་ལ་མིང་ག་ལབ་རོ། འདི་ལ་མིང་ག་ལབ་རོ། འདི་སྐད་རྒྱག་མཁན་འདི་མིང་ག་ལབ་རོ། ཁོ་གཉིས་རྩོད་ཐུག་འདུག་བྱས། ཁོ་གཉིས་ཐུག་འདུག་བྱས་ཡ། ཁོ་གཉིས་ཐུག་འདུག་བྱས་ཡ། ག་རེ་བྱས་སོང་། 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 ག་རེ་བྱས་སོང་ཡ། འདིར་བྱས་ན་ང་གཉིས་གཉིས་ལོག་ཡོད་པ་རེད། ང་གཉིས་ལ་དང་ཁོ་ཚོ་རྒྱུག་ཁོ་ཚོ་དེ། ཁོ་ཚོ་སྐད་རྒྱག་གི་འདུག་ཁོ་ཚོ། ཁོ་ཚོ་སྐད་རྒྱག་གི་འདུག་ཡ། ཡ་དོན་གྲུབ་ག་རེ་བྱས་སོང་། དོན་གྲུབ་ག་རེ་བྱས་སོང་ཡ། དོན་གྲུབ་ལ་བ་ཤ་མ་བྱས། དོན་གྲུབ་ག་རེ་བྱས་སོང་ཡ། དོན་གྲུབ་ལ་ཁྲིམས་གཏུག་བྱས། དོན་གྲུབ་ཁྲིམས་གཏུག་ར། ཨོ་ཡ་ཡ་ཡ། ར་སུ་གུ་ལ་ལ་ཁྲིམས་གཏུག་ཨོ། འདི་ཁྲིམས་གཏུག་ར། ཨོ། ཝེ་ཝེ། ཟེར་ལོ་ག་ཡོད་རེད། ཝེ་ཝེ། ཁྱོད་རང་ཚོ་རྒན་ལགས་རྒན་ལགས། ཝ། ད་སྐད་མ་རྒྱག་ཨོ། ད་ཁྱོད་ཚོ་འགྲོ་ཡ་ར། ཨོ། ཁྱོད་ཚོ་འགྲོ་ཡ་ར། ཨོ།